དེ་རིང་ཕྱི་ཟླ་7པའི་ཚེས་1དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་འགོ་བཙུགས་པའི་ཉིན་མོ་ཞིག་དང་བསྟུན་ནས། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་3པའི་ཚེས་12ཉིན་ལ་གཏན་འབེབས་བྱས་པའི་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཞེས་པའི་བཙན་དབང་གི་མི་རིགས་མཉམ་བསྲེས་ཀྱི་ཁྲིམས་སྒྲིག་དེ་ལག་བསྟར་བྱེད་འགོ་བཙུགས་ཀྱི་ཡོད་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ང་ད་རིང་འདིར་བཞུགས་སྒར་རྡ་རམ་ས་ལའི་ད་ལྟ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ཉེ་འགྲམ་ལ་ཡང་དཔའ་བོའི་རྡོ་རིང་གི་འཁྲིས་ལ་ཡོད། ད་རིང་འདིར་སྤྱི་བཏང་ནས་ད་རྒྱལ་སྤྱིའི་ཁྲོད་ལ་ཡང་ད་Global Day of Action ལབ་ནས་ད་ལྟ་རྒྱ་ནག་གི་ཁྲིམས་གསར་བ་དེ་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་ཀྱི་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་ལྟ་དེ་ལ་ཡོད་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞི། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་93ལས་འགུལ་ཚོགས་པ་བཅས་ཚོགས་པ་བཞི་གི་མཉམ་རུབ་ཐོག་ནས་ད་ངོ་རྒོལ་སྐད་འབོད་དང་གི་རྣམ་འགྱུར་གྱི་ཐོག་ནས་ཁོ་རང་ཚོ་དེ་ལ་ད་རིང་གི་ཉིན་མོ་དེ་དྲན་གསོ་ཞུས་གནང་སོང་། མི་རིགས་མཐུན་སྒྲིལ་དང་ཡར་རྒྱས་གོང་འཕེལ་གྱི་ཁྲིམས་འཆར་དེ་ད་རིང་ནས་བཟུང་དངོས་སུ་ལག་བསྟར་བྱས་པར་བརྟེན། བོད་མི་རིགས་ཡོངས་རྒྱ་ཧན་མི་རིགས་དང་མཉམ་བསྲེས་གཏོང་བའི་དུས་ཚོད་ཇེ་མགྱོགས་སུ་བཏང་ཡོད། གང་ལྟར་ང་ཚོས་འཛམ་གླིང་གི་དབུ་ཁྲིད་རྣམས་ལ་འཕྲལ་དུ་མི་རིགས་མཐུན་སྒྲིལ་དང་ཡར་རྒྱས་སྐུལ་འདེད་ཀྱི་ཁྲིམས་འཆར་དེ་ངོས་ལེན་མེད་པའི་གནོན་ཤུགས་དང་དོ་སྣང་བྱེད་དགོས་པའི་གཤམ་འཁོད་ཁག་ལ་འབོད་སྐུལ་ཞུ་རྒྱུ་ཡིན། རྩ་བའི་གི་དོན་ཚན་ཁོ་ཚོས་ཀྱི་65ཅིག་འདུག་ཟེར་ནས་ཡོད་རེད་བ། ཕྱོགས་བསྡོམས་ཀྱི་དོན་ཚན་65འདི་ཅིག་ཞུས་པ་ཡིན་ན། སྐད་དང་ཡི་གེ་ད་རྦད་ཁོ་རང་རྩ་གཏོར་བཏང་ཡས་ཀྱི་དེ་འདྲས་ཀྱི་ཡིན་དུས་སྒང་ལ། ཨ་ནི་མཐའ་མ་དེ་ལ་བོད་མི་རིགས་རྩ་མེད་འགྲོ་གི་རེད་བ། ད་འདི་ཁོ་ཚོ་གི་སྔོན་མ་59ནས་བྱས་ནས་འདུག་བྱས་ནས་ཟིན་བསྡད་པ་ནང་བཞིན་འདི་ད་ད་ལྟ་དངོས་སུ་ལག་བསྟར་འདུག་གནང་ཡོང་དུས་སྒང་ལ་ང་ཚོ་གི་བཟོད་བསྲན་བྱེད་ཐུབ་ཡས་རྩ་བ་ཉིད་ནས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ཨ་ནི་ང་ཚོས་ཀྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་དང་ལས་ཀྱི་སྣེ་མོ་བ་ཚོ་ལ་ཨ་ནི་ང་ཚོས་ཀྱི་ད་རིང་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་ཡ་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། འདི་ཐོག་མ་འདི་ཡིན་པ་ཡིན་ན་ད་ད་རིང་གི་ཁྲིམས་འཆར་ཅིག་ཡོད་ར། འདི་ང་ཚོས་ཀྱི་ཁྱོན་ནས་ཁོ་རང་ངོས་ལེན་བྱེད་ཐུབ་ས་མ་རེད། འདི་ཡིན་དུས་སྒང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ལས་ཀྱི་སྣེ་མོ་བ་ཚོས་ཀྱི་ཅིག་རྒྱ་ནག་གཞུང་ལ་ཡ་འདི་ཁྲིམས་འཆར་འདི་ཏག་ཏག་ཡིན་མེད་ཅིག་ག་ས་ད་ཁོང་ཚོ་ལ་ཅིག་ལབ་རོགས་བྱེད་ཞུ་གཏུག་འདི་ཅིག་གནང་རོགས་བྱེད་ཞུ་ཡ། ད་གཉིས་པ་འདི་ང་ཚོ་ད་བོད་མི་ཚོ་གི་ད་ག་ལབ་དགོས་རེད། རིག་གཞུང་ཆོས་རིག་གཞུང་མི་རིགས་རྩ་མེད་བཟོ་ཡའི་ཆེད་དུ་ལ་ད་ཁོང་ཚོའི་གི་གཏན་འཇགས་སློབ་གྲྭ་ཅིག་སྔོན་མ་ནི་Colonial Boarding School གཏན་སྡོད་སློབ་གྲྭ་ཅིག་བཟོས་ཡོད་རེད་བ། ད་འདིའི་ནང་ལོགས་ལ་སྤུ་གུ་འདི་ཚོ་ལ་སྦྱོང་བརྡར་སྤྲད་ཡས་དེ་དམག་གི་སྦྱོང་བརྡར་སྤྲད་ཡས་དང་། ཨ་ནི་ཅིག་ག་ལབ་དགོས་རེད། ད་ང་རང་ཚོ་གི་ཕ་མ་དང་ཁ་བྲལ་བཏང་ཡས་ཀྱི་འདི་འདྲས་ཀྱི་གནོན་ཤུགས་དང་འདི་འདྲས་ཀྱི་ཅིག་སློབ་གསོ་ཅིག་མང་པོ་ཅིག་སྤྲད་བསྡད་དུས་སྒང་ལ། ཨ་ནི་མི་རིགས་རྩ་མེད་བཟོ་ཡས་ཀྱི་འཆར་གཞི་འདི་ད་སྔོན་མ་ནས་བསྒྲིགས་བསྡད་པ་འདི་ད་ལྟ་དངོས་སུ་ལག་བསྟར་བྱེད་དུས་སྒང་ལ་འདི་ཐོག་ལ་ཅིག་ཚང་མས་ཀྱི་ཐུགས་སྣང་ཅིག་གནང་བྱས་ནས། ཨ་ནི་རྒྱ་ནག་ལ་གནོན་ཤུགས་ཅིག་སྤྲད་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡས་དང་། ད་ག་ནང་བཞིན་གྱི་ཨ་ནི་ག་ས་ད་ང་རང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་ད་ཚོགས་པ་མང་པོ་ཡོད་རེད་བ། འདི་ནང་བཞིན་གྱི་ཨ་ནི་འགན་འཛིན་ཚོ་ལ་ཨ་ནི་བོད་ནང་ལ་ཡིན་གཅིག་མིན་གཅིག་སློབ་གྲྭ་ཁག་དང་ཨ་ནི་མི་མང་ཚོའི་གི་གནས་སྟངས་ཅིག་ཡོད་རེད་བ། འདི་གས་ལ་ཅིག་རྟོག་ཞིབ་བྱེད་རོགས་བྱེད་ཟེར་བ། ད་བོད་ནང་ལ་བོད་མི་ཚོ་ཞེ་པོ་མྱངས་བསྡད་ཤག་མི་རིགས་རྦད་རྩ་མེད་བཟོ་ཡས་ཀྱི་ཁོ་ཚོའི་སྲིད་བྱུས་མང་པོ་ཅིག་བསྒྲིགས་བསྡད་ཤག་འདི་ལ་ངེས་པར་དུ་ཐུགས་སྣང་གནང་རོགས་བྱེད་ལབ་ནས་འདི་འདྲ་ཅིག་གི་ཐོག་ནས་ང་ཚོས་འབོད་སྐུལ་ཞུ་བ་ཆགས་ཀྱི་ཡོད། ད་རིང་གི་འདི་འདི་འདྲ་ཅིག་ཡིན། དགྲ་བོ་རྒྱ་ནག་གཞུང་གིས་ཨ་ནི་ལོ་ངོ་60ལྷག་ཙམ་ཅིག་ལ་བོད་བཙན་འཛུལ་བྱས། ད་དུང་མཐའ་མ་མཐའ་མཇུག་དེ་ལ་ཁོང་ཚོ་གིས་གླགས་མ་འཁེལ་བ་བྱས་ནས་མི་རིགས་དེ་ད་ལྟ་རྩ་མེད་བཏང་མ་ཐུབ་པ་ད་ཁོང་ཚོ་གིས་ཧ་གོ་ནས། ད་ད་དུང་ཁོང་ཚོ་གིས་སྲིད་ཇུས་གསར་བ་བཟུང་ནས་སྐད་གཏོར་ཡ་རྩིས་རྒྱག་གོ། སྐད་གཏོར་ཡ་ལབ་ན་སྐད་གཏོར་ཡ། ད་མི་རིགས་དེ་རྩ་མེད་བཟོ་ཡ། མི་རིགས་གཅིག་ལ་སྐད་ཡིག་ཟེར་ཡ་དེ་གལ་ཆེན་པོ་ཡིན། ད་ཁོང་ཚོ་སྐད་རིགས་དེ་མེད་པ་བཟོས་པ་ཡིན་ན་དེ་ཁོ་མི་རིགས་ག་འདྲ་ཡིན་མིན་ཧ་གོ་གི་མ་རེད་བ། ཁོ་རྒྱ་སྐད་རྒྱག་བྱེད་ཡ་གི་བསམ་བློ་དང་དམིགས་ཡུལ་དེ་ཡོད་རེད། ཡིན་པས་ནི་དེ་ད་ལྟ་བར་དུ་ལོ་67ལྷག་ཙམ་ཅིག་ལ་ཁོང་ཚོ་གིས་བྱེད་ཐུབ་ཡོད་མ་རེད་ལ། མ་འོངས་པ་ཡང་བྱེད་ཐུབ་ཀྱི་མ་རེད་བསམ། དེ་ག་རེ་བྱེད་དགོས་ལབ་ན། ང་ཚོ་གིས་དེ་འཛམ་བུ་གླིང་ལ་ཨ་ནི་དྲང་བདེན་བྱེད་རོགས་བྱེད་ཟེར། དྲང་པོ་བཤད་རོགས་བྱེད་ཟེར། འདི་རྒྱ་ནག་གི་ཨ་འདྲ་གི་འཁྲུན་ཆོད་བསྟན་བཞག་རྒྱུ་དེ་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱིས་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་རྣམ་འགྱུར་དང་ཨ་ནི་དེ་ཁྱབ་བསྒྲགས་བྱེད། དེ་འདྲ་འདྲ་བོ་ཅིག་ངས་དྲན་བསྡད་ཀྱི་ཡོད། གཅིག་དེ་བརྡ་ལན་གཅིག་ག་རེ་ལབ་ན། ད་བོད་ནང་ལོགས་ལ་ཅིག་ཁོ་རང་ཚོས་ཀྱི་དེ་འདྲའི་རྩ་མེད་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད། ད་ང་རང་འདྲ་བོ་ཡིན་ན་ད་དཔེ་བཞག་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། ད་ང་ཚོ་བོད་མི་བཙན་བྱོལ་ནང་ཡོད་རྒྱུ་བོད་མི་དེ་ཚོའི་ངོས་ནས་ཨ་ནི་ཅིག་ད་དེ་ལ་དགག་པ་བྱེད་ཐུབ་ཡ་གཙོ་བོ་གཅིག་དེ། དེ་ནང་ལ་ཡོད་པའི་མི་མང་དེ་ཚོ་གི་སོ་སོའི་གི་མི་རིགས་ཡིན་ན་རེད། སོ་སོའི་གི་ད་སྐད་ཡིག་ཡིན་ན་རེད། རིག་གཞུང་ཡིན་ན་རེད། དེ་ཚང་མ་ཅིག་ཉར་ཚགས་བྱས་ནས་ཡ་བྱེད་ཐུབ་ཡ་དེ་ཨ་ནི་དེའི་དགག་པ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ལ། འདི་ཡང་ང་རང་ཚོ་ངོས་ནས་དེ་བྱེད་ཐུབ་ཡའི་ནང་ནས་ཨ་ནི་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་ན་རེད། ང་ཚོ་ངོས་ནས་དེ་ལ་ཨ་ནི་ཤུགས་རྒྱག་གི་ཡིན་ཞེས་ང་ཚོ་ཅིག་ཞུ་འདོད་བྱུང་སོང་། རྒྱ་མིས་ཁྲིམས་གསར་པ་བཟོ་གི་རེད། དེ་ལ་ང་ངོ་རྒོལ་ཞུ་ག་རྒྱ་མི་ལ་ངོ་རྒོལ་མཐའ་གཅིག་མ་ཞུ་ཡག་བསམ་བློ་ཡོད། ལགས་སོ། ཨ་མ་ལགས། ང་ཚོ་བོད་དོན་འཐབ་རྩོད་འདི་ད་ད་ལྟ་འདི་ལ་རེ་བ་འདྲ་བོ་གཟིགས་ཀྱི་འདུག་གས། ང་ཚོ་བོད་མི་རིགས་ཚོ་དཀའ་ལས་ཤུགས་རྒྱག་དགོས་རེད་བ། མཉམ་ ལ་རེད་བ། ད་ཞུ་ཐུབ་ཀྱི་མི་འདུག་བ། ད་ལྟ་དེ་ཕེབས་མཁན་དེ་ལ་བལྟས་ན་ང་ཞུ་ཐུབ་ས་མ་རེད་བ། མི་མང་ཕེབས་མཁན་མི་འདུག་བ། བྱས་ཙང་ནི་ཞུ་ཐུབ་ཡ་མི་འདུག་ད་ང་རའི་ངོས་ནས་ང་བུད་མེད་ཚོགས་པ་དང་པོ་བཙུགས་དགོས་གང་གི་བུད་མེད་བྱེད་མཁན་ཡིན། ལགས་སོ། དང་པོ་དང་རྐྱང་། ཨེཐ་ནི་སི་ཊི་ལབ་ན་རྒྱ་ནག་ནང་ལོགས་ལ་56་ཙམ་རེད། ཧན་དེ་ཁོ་རང་ཚོ་ངོས་ནས་མང་ཤོས་བརྩི་གི་རེད། ཨ་ནི་བོད་པ་འདྲ་བོ་ཆགས་ཡིན་ན་སོ་སོ་བོད་ཡུལ་ནང་ལོགས་ལ་ག་ལབ་དགོས་རེད། བོད་པ་དེ་ཨེཐ་ནིག་མའི་ནོ་རི་ཊི་རེད་ལབ་ན་མ་རེད། འོ་བྱས་ནས་ཨ་ནི་ད་ཁོང་ཚོ་གིས་བོད་པ་གཅིག་པོ་མ་རེད། འདི་ནང་བཞིན་ཤིན་ཅང་ནང་ལོགས་ལ་ཡོད་རེད། ད་ཨེཐ་ནིག་མང་པོ་ཅིག་ཡོད་རེད། 55ལབ་ན་ར། ཨ་ནི་ཁོང་ཚོ་ག་ཅིག་ད་སྐད་ཡིག་ལབ་ན་ར། ཁོ་རང་ཚོ་ཅིག་ཁལ་ཅར་ལབ་ན་ཚང་མ་ད་རྩ་མེད་ཅིག་བཟོ་ཡ་ཅིག་ད་ཐབས་ཤེས་བྱེད་དགོས་ར། འོ་འདི་ར། ཨ་ནི་ངའི་ངོས་ནས་ཛ་དྲག་ཆེན་པོ་ཞིག་མཐོང་གི་འདུག་ར། འོ་འདི་ཡིན། ལུང་པ་མེད། རྒྱ་མི་གིས་མེད་པ་བཟོས་ནས་ནང་ལ་ལོག་ས་མེད་ཟེར་ར། དེ་ཆེད་དུ་སླེབས་ཡིན། ང་ཚོ་དེ་རིང་འདི་ལ་ལས་འགུལ་སྤེལ་བྱེད་དུས་ལ་ཁྱེད་རང་ཚོར་བ་འདྲ་ག་འདྲ་སླེབས་འདུག་ཏོག་ཙམ་ཕ་གིར་བབ་ཅིག་ཕན་འདྲ་བ་ཞིག་ཐོགས་རོགས་བྱས་ན་བསམ་ཅིག་ལས་ཀ་བྱས་ཏེ་ནམ་རྒྱུན་འགྲོ་ཐུབ་ཀྱི་མི་འདུག་ངའི་མིང་ལ་བསྟན་འཛིན་ཆོས་ཉིད། ཨ་ནི་ང་སློབ་མ་ཅིག་ཡིན། ཨ་ནི་དེ་རིང་ཨ་ནི་ང་སྐད་འབོད་འདི་ལ་ག་ཅི་འདི་ལབ་ན་ཨ་ནི་ང་རང་ཚོ་སྤྱིར་བཏང་ཨ་ནི་ཆབ་སྲིད་ལབ་ན་ཨ་ནི་ག་ལ་ཟེར་ཡོད་གལ་ཆེན་པོ་རེད། ད་ཨ་ནི་ང་ཚོ་ང་ལ་དམིགས་བསལ་ཆབ་སྲིད་ལ་དོ་སྣང་ཡོད་ཆེན་པོ་ཡོད། ཨ་ནི་ང་ཚོ་ད་ས་ཆ་ག་ལ་ཡིན་ན་ཨ་ནི་ཆབ་སྲིད་གནས་སྟངས་ཡོད་ཞེད་སྣང་ཚ་པོ་ཡོད་དེ། དཔེར་ན་ཆ་བཞག་ན་ཨ་ནི་ཨབ་གྷ་ནི་སི་ཐན་ལ་བུ་མོ་དེ་ཚོ་ཨ་ནི་གནས་ཚུལ་ཞེད་སྣང་ཚ་པོ་དང་ཨ་ནི་དེང་སང་པ་ལི་སི་ཐན་དང་ཨི་སི་རེལ་དང་ཨ་ནི་དེ་ཚོ་ཡོད་ཞེད་སྣང་ཚ་པོ་ཞིག་ཨ་ནི་ཡིན་ན་ང་ལ་ཆེད་དུ་དམིགས་བསལ་ཨ་ནི་བོད་པའི་ཨ་ནི་ཆབ་སྲིད་ག་ཅིག་ཨ་ནི་བོད་པ་དང་ཨ་ནི་རྒྱ་མི་བར་ཨ་ནི་ཆབ་སྲིད་དེ་ཨ་ནི་ཡོད་གལ་ཆེན་པོ་རེད། ག་ཅི་ན་ཨ་ནི་རྒྱ་ནག་དེ་ཚོ་ཨ་ནི་ཁོ་རང་ཚོའི་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཨ་ནི་ཡོད་གི་དང་། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ཨ་ནི་ང་ནིའུ་ཡོག་ནས་རེད། ང་ཚོ་གི་བོད་རང་བཙན་སློབ་ཕྲུག་གི་ཚོགས་པ་ང་ཚོ་གི་ལས་ཁུངས་ནིའུ་ཡོག་སི་ཊི་ལ་ཡོད། ཨ་ནི་ང་SFT North America Grassroots Coordinator ཡིན། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་གསར་པ་ཞིག་འདུག་ཨ། འདིའི་སྐོར་ལ་ཁྱེད་རང་གི་ཚོར་བ་ལབ་དགོས་རེད། ངེད་ཀྱི་ཚོར་བ། We heard earlier today that the timer has now been set on July 1st. Now there's a timer for the Tibetan people, the survival of the Tibetan people. And so what is most important right now is for Tibetan people to rise up against the Chinese government, to fight for the Tibetan people inside of Tibet who are suffering under this new law and who will be suffering for years to come. Yeah. Do you think the whole world should accept this new law or should they oppose it? The Chinese government wants the world to think that there's unity amongst the ethnic minorities. But what the world should know is that there are no ethnic, Tibetan people are not an ethnic minority. Tibetan people are our own people with our own culture. And so the whole world should know that Tibetan people will not stand to watch this new law pass. Tibetan people will fight and resist.